གཙོ་བོ་དེ་ད་བྲོ་བ་དཔེ་ཆེན་པོ་རེད་ཡ། ཨ་ནི་ད་ལྟ་དུས་ཚོད་ལ་ཁྱོད་རང་ཚོ་ཁ་ལག་ཁམས་མ་འགྲོ་མཁན་ཨ་ནི་ཡོད། ཁ་ལག་ལ་ད་ཞེ་མེར་ལོག་བསྡད་མཁན་འགྲོ་ཡོད་ན། ངེས་པར་དུ་ཡ་འདི་བྱེད་རོགས་བྱེད། ག་ལེ་རེད། བུ་ཡ་རབས་ཀྱི་སི་པན་རོ། ངེས་པར་དུ་འདི་བྱེད། ཐོག་མར་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡ་ཡིན། རིག་པ་ནང་པ་ཕྱི་ཡང་བསླབ། ཚེ་འདི་མཁས་པ་མ་གྱུར་ཀྱང་། སྐྱེ་བ་ཕྱི་མ་སྤྱོད་པ་ཡི། ནོར་ལ་རང་ངལ་ལེན་པ་འདྲ། སྨྲས་ཤིང་བཀུར་བར་གྱུར་པ་ན། དུད་འགྲོ་ལ་ཡང་གོ་བ་སྐྱེ། མ་གུས་གཞན་གྱིས་མ་སྨད་པ། བསམ་པ་ཤེས་ན་མཁས་པ་ཡིན། རྟག་ཏུ་དམ་པའི་ཡོན་ཏན་རྣམས། སྐྱེ་བོ་དམ་པ་ལྷག་པར་འཕྲོག། མ་ལ་ཡ་ཡི་ཙན་དན་དྲི། རླུང་གིས་ཕྱོགས་བཅུར་རྒྱས་པར་བྱེད། རོ། ད་དེ་ངེད་ཀྱི་ད་ལྟ་དེ་ག་ལེ་རེད། ས་སྐྱ་ལེགས་བཤད་ཀྱི་སྙེ་མ་འདི་ང་གི་ཚིགས་བཅད་ཤེས་ཀྱི་ཡོད་ར། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དཔལ་བཟང་པོ་མཆོག་གི་ཁོང་གི་དེ་ད་རོ། ཚིགས་བཅད་དེ་ཚོ་ཏོག་ཙམ་ང་བློ་ལ་ཡོད་མཁན་དེ་ཚོ་ངེད་ཀྱིས་བགྲངས་ཡིན་རོ། ཨ་ནི་ང་ར་ཚིགས་བཅད་ད་ལྟ་མང་པོ་ཅིག་ངོ་མ་ང་བློ་ལ་ཡོད་རེད་རོ། ད་ཚང་མ་དྲན་པ་བརྗེད་ཚར་ཤག་ཨ་ནི་ས་སྐྱ་ལེགས་བཤད་ཀྱི་ད་དེ་དངོས་གནས་ཁོ་ར་ཚིགས་བཅད་དེ་ཚོ་ག་རེ་ཕན་ཐོགས་ཀྱི་འདུག་ན་དངོས་གནས་རྒྱུན་དུ་ཡ། རོ། རྒྱུན་དུ་ད་ང་ཚོ་མི་ཚེ་ནང་རོ། བསམ་བློ་བཏང་ཡ་འགྲོ་རྒྱུ་ཆགས་ཀྱི་འདུག་རོ། དཔེར་ན་ཆ་བཞག་ན་རིག་པ་ནང་པ་ཕྱི་ཡང་བསླབ། ལས་བྱོས། སློབ་སྦྱོང་དུ་ག་རེ་ཡིན་ནའི་ད། མ་ཤི་བར་དུ་བྱས་དེ་གལ་ཆེན་པོ་ལས་བྱོས། ང་སང་ཉིན་ཤི་འགྲོ་གི་ལ་ཁ་ཤས་འདུག་ད་ང་རྒན་གོག་ཆགས་ཡོད་ལབ་ནས་ཡི་གེ་སྦྱང་གི་མི་འདུག་ཁྱོད་རང་གིས་སྦྱང་ག་བྱེད་ན་ཡོད་ད་དངུལ་ཡོད། ང་ཚོ་དངུལ་ཁང་ནང་བཅོལ་གྱི་འགྲོ་རེད་ལབ་འོར་ད། ག་དུས་ན་ལེན་འདུག་འོང་འདི་གི་སྐྱེ་བ་ཕྱི་མ་ལ་ཡོད། སྐྱེ་བ་ཕྱི་མ་ལ་ད་ཁྱོད་རང་ད་ལྟ་སྦྱང་རྒྱུ་དེ་ཆུད་ཟོས་སུ་འགྲོ་གི་མ་རེད་ལབ་འོར་ད། ལས་བྱེད་པ་ཆུད་མི་ཟ་ད། འོན་ཏེ་ད་ཁྱོད་in short ཡོད། འདི་ལབ་འོར་རེད་ད། སྐད་ཆ་འཕྲོས་འགྲོ་གི་འདུག་ར། དེ་རིང་ངེད་ཀྱི་བརྙན་ཐུང་དེ་རྣམ་པ་ལྷན་རྒྱས་ཁམས་བཟང་། དེ་རིང་བརྙན་ཐུང་དེ་ག་རེ་ཡིན་ལབ་ན། ཨ་ནི་ད་ལྟ་ད་ང་རང་གི་བཟའ་ཟླ་རོ། ཨ་ནི་མོ་རང་གིས་ད་སྔོན་མ་ནས་ད་འཆར་གཞི་ཡོད་རེད་ཡ། ཡིན་ནའི་ང་ཚོ་དུས་ཚོད་དང་འདི་འདྲས་ཀྱི་རྐྱེན་གྱིས་ཡོད་བྱུང་ཐུབ་མ་སོང་ར། ཡིན་པ་ཡིན་ནའི་ད་ཁྱོད་རང་ཚོ་གི་རྒྱབ་སྐྱོར་ལ་བརྟེན་བྱས་ཨ་ནི་ད་ལྟ་finally འགྲུབ་སོང་། ང་ཚོ་project ཅིག་ཡོད་རེད། སྔོན་མ་ནས་ངས་ལབ་བསྡད་ཡོད་ར། ང་ཅིག་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ལབ་ཡོད། ང་རང་བཟའ་ཟླ་གིས་ད་ར། ལྡི་ལི་ལ་བསྡད་ན་དཀའ་ལས་བརྒྱབ་ནས་མ་གཞི་དེ་མིན་ཡོད། ཨེ་འདྲས་ད་ག་སེ་ཨེ་འདྲས་ལག་པ་སྟོང་པ་བསྡད་འགྲོ་ཡ་འགྲོ་ཡོད་མ་རེད་བ། བསྡད་ཐུབ་ཡ་འགྲོ་ཡོད་མ་རེད་བ། ཨ་ནི་ང་ཚོ་side ལ་ད་ཚོང་ཆུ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 ང་རྒྱབ་དགོས་རེད་བ། འོན་ཏེ་ཚང་མ་ངེད་ཀྱི་བརྙན་ཐུང་ནང་ལབ་ཡོད་མ་རེད། ཡིན་ནའི་ད་མོ་རང་གིས་ད་ཅིག་ལས་ཀ་ཅིག་བྱེད་ཀྱི་ཡིན་རེད་བ། གསར་པ་ཅིག་བྱེད་ཀྱི་ཡིན་ལབ་བྱས་རེད་བ། སྔོན་མ་སྔོན་མ་ཁྱོད་རང་ཚོ་ངས་ཅིག་བརྙན་ཐུང་གཟིགས་མཁན་རྙིང་པ་འགྲོ་ཡིན་ན་མོ་གིས་སྔོན་མ་ཤ་སི་པན་བཙོང་ཡོད་རེད་ཡ། ཤ་སི་པན་འདི་ག་ཅིག་ག་རེ་ཟ། བྱ་ཤ་ག་ཅིག་ཤ་སི་པན་བཙོང་། ཨ་ནི་མོ་རང་གི་བཟོ་བཀོད་ཆ་ཚང་དཔེ་ཡག་པོ་བྲིས་ཡོད་རེད། པན་ཇབ་བ་སི་གཡས་གཡོན་གྱི་མི་མང་བྱས་ད་ག་ནང་བཞིན་MT ནས་དེ་ངའི་མི་མང་གིས་ཚང་མ་ཉོ། ཨ་ནི་ག་རེ་ཡིན་ནའི་འདི་བྱེད་ར། ཨ་ནི་ད་ག་ནང་བཞིན་གཟིགས་མོ་བ་ལྷན་རྒྱས་ཡང་དཔེ་དགའ་བོ་བྱེད་འདུག་ར། འདི་དཀའ་ལས་རྒྱབ་མཁན་རེད་ཤག་ལབ་འདུག་ཡ། ཨ་ནི་ད་ད་ལྟ་དེ་ག་རེ་ཡིན་ལབ་ན་ད་ད་ལྟ་དེ་ཏོག་ཙམ་ང་ཚོ་གི་ག་ལ་ཡོད་ད། འདི་ང་ཚོ་ད་ལྟ་ལས་གཞི་ཞུ་ར་འོང་འདི་དཔེ་འདི་ཡིན་ད་serious ཡིན་རོ། ཇི་མི་ཇི་རུ་ང་རང་ཉིད་ཀྱི་བསམ་བློ་མང་པོ་བཏང་ཡིན་རོ། ད་ནམ་རྒྱུན་འགྲོ་ན་ང་ཚོ་གི་part time འགྲོ་བྱེད་དགོས་རེད་ཡ། ཏིས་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 ཡོད། ད་རྦད་ཁོ་ར་officially ཡོད། ཨ་ནི་སྔོན་མ་ངེད་ཀྱི་འདི་ན་ལབ་ཡོད་རེད། ག་རེ་ཟ། བིར་ལ་ངེད་ཀྱི་podcast ནང་ལབ་ཡོད་རེད་ཡ། ང་རང་འདི་སི་པན་business ཅིག་སྒོ་ཕྱེ་གི་ཡིན་ལབ་ཡོད། ཨ་ནི་ཡ་ད་རིང་གི་བརྙན་ཐུང་འདི་ད་ག་རང་ཡིན་རོ། ད་ང་ཚོ་འདི་ག་རེ་ཟ། འཇིགས་མེད་ཆོས་སྒྲོན་གྱིས་སི་པན་བཟོ་རྒྱུ་རེད་འདི། ཨ་ནི་སི་པན་གྱི་འདིར་དེ་ལོ་གོ་ཁྱེད་རང་གཟིགས་དང་། བུ་ཡ་རབས། ཨ་ནི་garlic ginger garlic spice ལབ་ཡོད། ཨ་འདི་རེད་རོ། ཨ་ནི་བོད་ནས་འཁྲུལ་ཏེ་སྒ་མོ་དང་སྒོག་པ་སི་པན་ལབ་ཡོད། ཁྱེད་རང་ཚོ་གཟིགས་དང་། སྒ་མོ་དང་སྒོག་པ་སི་ཡང་འདི་ག་རེ་ཟ་design འདི་ངེད་ཀྱིས་བཟོ་རྒྱུ་རེད་རོ། ཨ་ནི་ཡ་སི་པན་འདི་འཇིགས་མེད་ཆོས་སྒྲོན་བཟོ་རྒྱུ་རེད་ཡ། ཨ་ནི་སི་པན་འདི་དངོས་གནས་ཁོ་ར་དཔེ་བྲོ་བ་ཆེན་པོ་ཡོད་རོ། ཨ་ནི་ད་ལྟ་ང་ཚོ་གི་piece ཞེ་དྲག་མང་པོ་ཞེ་དྲག་བཟོས་མེད་རོ། ཡིན་ན་ཡང་ཁྱོད་རང་ཚོ་order བྱས་ན་འགྲིག་གི་རེད་ཡ། ད་སུ་order བྱས་ན་འདི་ལ་རག་གི་རེད་རོ། གོང་འདི་ཚོ་དཔེ་རན་པོ་ཡོད། ཨ་ནི་ཁྱོད་རང་ཚོ་ད་market གི་གཅིག་ཡོད་གོང་དང་གཅིག་པ་གཅིག་རྐྱང་རེད། འདི་གོང་ཆེན་པོ་འགྲོ་ད་འདི་མ་རེད་རོ། ཨ་ནི་ད་འདི་སི་པན་འདི་ངས་དངོས་གནས་ལབ་ཀྱི་རོ། ཞོགས་ཇ་ག་རེ་ཟ། ང་ཚོ་བག་ལེབ་ཟེར་ཡོད། བག་ལེབ་དང་སྒོ་ང་ཆ་ལ་ཨ་མ་དཔེ་འདི་འདུག་ད། དཔེ་ལེན་པོ་འདུག་ལབ་ཀྱི་རེད། ག་ལ་ཡོད་རེད་ད། དཔེ་འཕྲོད་པོ་འདུག་ལབ་ཀྱི་རེད་རོ། དངོས་གནས་ཁོ་རང་ང་རང་ནམ་རྒྱུན་ཡིན་ན་ཡང་བག་ལེབ་གཉིས་མ་གཏོགས་ཟ་ཐུབ་མེད། ད་རེས་ང་བག་ལེབ་གསུམ་ཟ་ཐུབ་སོང་ར། དངོས་གནས་ལབ་ཡིན་ད་ལོ། དྲི་མ་ཨ་ནི་བྲོ་བ་འདི་ཚོ་དཔེ་ཞིམ་པོ་བྱེད་རོ། ཁྱོད་རང་ཚོ་སི་པན་གྱི་ཚོན་མདོག་གཟིགས་དང་རོ། འདི་ནང་ལོགས་ལ་ད་འཕྲོད་བསྟེན་ལ་གནོད་ཡོད་རྒྱུ་གི་ད་འདི་ཡོད་ར། ག་ལ་ཡོད་རེད། ང་ཚོ་བི་ཇིང་ལ་ཡོད། བི་ཇིང་རིགས་འདི་ཚོ་གང་ཉུང་ཉུང་བླུགས་མེད་ལབ་ན་ད་རྫུན་མ་བཤད་ཀྱི་རེད་བ། ཡོད་ཉུང་ཉུང་ ད་མེད་དུ་མི་རུང་བ་ལབ་ཆོག་འོ་དེ་གཅིག་པ་གཅིག་རྐྱང་ཡིན་རོ། ཨ་ནི་གཙོ་བོ་དེ་ད་བྲོ་བ་དཔེ་ཆེན་པོ་རེད་ཡ། ཨ་ནི་ད་ལྟ་དུས་ཚོད་ལ་ཁྱོད་རང་ཚོ་ཁ་ལག་ཁམས་མ་འགྲོ་མཁན་ཨ་ནི་ཡོད། ཁ་ལག་ལ་ད་ཞེ་མེར་ལོག་བསྡད་མཁན་འགྲོ་ཡོད་ན། ངེས་པར་དུ་ཡ་འདི་བྱེད་རོགས་བྱེད། ག་ལེ་རེད། བུ་ཡ་རབས་ཀྱི་སི་པན་རོ། ངེས་པར་དུ་འདི་བྱེད་རོགས་བྱེད། ཨ་ནི་སྐུ་མཁྱེན་ད་གཙོ་བོ་དེ་ད། ད་མཇུག་མ་མ་འོངས་པ་ག་ལེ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 ་ད་རྒྱ་ཆེ་དུ་ཆེ་དུ་འགྲོ་ན། ཨ་ནི་ཀྲོ་ནི་ཚོང་ཁང་དེ་བ་ལ་ཡ་འདི་བཞག་ཡ་གི་རྩིས་འགྲོ་ཡོད་རོ། ཨ་ནི་ག་རེ་ཟ། སྐུ་མཁྱེན་ཡ་ཉོ་རོགས་བྱེད་ལས་བྱ། ཨ་ནི་ཁྱོད་རང་ཚོ་དངོས་གནས་ཁོ་ར་ད་ལྟ་བར་དུ་ང་ཚོ་འདི་གི་ད་ལས་གཞི་འདི་སྒྲུབ་ཐུབ་ཡས་ཀྱི་ད་གཅིག་ཡོད་རོ། ད་དངོས་གནས་ཁོ་རང་རྒྱབ་ལ་གཅིག་ཡོད་ལབ་ན། འོ་དེ་སུ་ལབ་ཡིན་ལབ་ས་དེ་སུ་ལབ་ན་ཁྱོད་རང་ཚོ་ཚོགས་ཞུགས་གནང་མཁན་ཆ་ཚང་ཡིན་ད་ལོ། ཨ་ནི་ཁྱོད་རང་ཚོ་གི་སེམས་ཤུགས་སྤྲད། ཨ་ནི་ང་ལ་ད་ང་རང་གཉིས་ཆ་ལ་རོ། ང་རང་གཉིས་ཀ་ལ་ད་ལས་ཀ་ག་རེ་ནས་གསར་པ་འགྲོ་བྱས། ཨ་ནི་ག་རེ་ཟ། གཅིག་བྱེད་ཀྱི་གཅིག་སེམས་ཤུགས་སྤྲད་ཀྱི་འདུག་ཁྱོད་རང་ཚོ། ཉི་མ་ཆ་བཞག་ན་འཇིགས་མེད་ཆོས་སྒྲོན་གྱི་སྤུན་ཏོག་ལྷག་བྱས་འདི་དཔེ་ཁུག་མང་པོ་བཟོས་རོ། ཆ་ཚང་བྲིམས་སོང་རོ། ཚང་མ་ལ་ཐུགས་རྗེ་ཆེ་ལན་རོ། ཉོ་མཁན་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་འདི་བཟོས་འདི་ད་དངོས་གནས་ཁོ་ར་འདི་ཡག་པོ་ད་འདུག་ར། དངོས་གནས་མི་མང་པོ་དགའ་བོ་བྱེད་འདུག་ཡིན་ནའི་མོ་རང་སྙིང་རྗེ། ད་འདི་ང་ཚོ་འདི་རྒྱབ་ཡོད། ཚང་མ་ཟུག་རྒྱག་ཨ་ནི་གཟུགས་པོ་འགུལ་སྐྱོད་བཏང་ཡ་མི་དགོས་ཆ་འདྲ་འགྲོ་བྱས། ཨ་ནི་འདི་འཕྲོད་བསྟེན་ལ་དཔེ་གནོད་པོ་མཐོང་སོང་། འོ་འདི་ངས་མཚམས་འཇོག་ཡིན་པ། དེ་མིན་སྙིང་རྗེ་ཡང་འཇིགས་མེད་ཆོས་སྒྲོན་མོ་རང་འདི་ད་ག་རང་བྱེད་ཀྱི་འདི་འདུག་རོ། འཆར་གཞི་རུ་འདུག་ཨ་ནི་ད་ག་ནང་བཞིན་ཨ་རི་ནས་དེ་སྙིང་རྗེ་འདི་དཔེ་མང་པོ་སླེབས་ཀྱི་འདུག་ག་ལེ་རེད། ཨེ་འདྲ་རིགས་ལ་དགའ་བོ་བྱེད་ཀྱི་ལ་ཕྱི་རྒྱལ་གྱི་མི་དེ་ཚོ་ཡོད་རོ། ཨ་ནི་འདི་ཨོ་ཌར་ཁྲིད་ཀྱི་ལ་ནི་ཨ་ནི་ངེད་ཀྱི་ད་གཡུག་སླེབས་རོ། ཨ་ནི་ཕ་ནས་སྐད་ཆ་བཤད་ཡིན་ད་ཡོང་གི་མ་རེད་ལས། སྙིང་རྗེ་མོ་རང་གཅིག་པོ་ཡིན་དུས་བཟོ་ངེས་ཡོད། ཨ་ནི་ང་ནི་བཟོ་ཤེས་མེད་རོ། འོ་འདི་གི་ཨ་ནི་འདི་ང་ཚོ་གི་ཚོང་ཞིག་དང་འོ་འདི་ངས་མཚམས་བཅད་ཡིན་ར། ཡང་ཡིན་ནས་མཚམས་བཞག་ཡིན་རོ། ཡིན་ནས་ག་ལེ་ག་ལེ་ཡང་རྗེས་མ་མོ་གི་ཡང་མོ་རང་ཡང་ཧོ་ཝིན་ཊར་ལ་མོ་རང་གི་བཟོ་གི་ཡིན་ལབ་འདུག་ད་ག་རེ་བྷ་ལན་ཀེ་ཊི་དང་ཆ་ཚང་རོ། ང་ཚོ་བཀབ་པའི་རིགས་ཡོད། ཚ་བོ་བཀབ་པའི་རིགས་དང་འདི་ཆ་ཚང་མོ་རང་གིས་བཟོ་གི་ཡིན་ལབ་ཀྱི་འདུག་རོ། ཨ་ནི་སུ་ཝེ་ཊར་དང་འདི་ཚོ། ཨ་ནི་ཡང་འདི་ཚོ་མང་པོ་མང་པོ་བཟོ་ཐུབ་མ་རེད། རྐང་10 15། ཨ་ནི་འདི་ང་ཚོ་ག་དུས་བཟོས་ན་ཁྱོད་རང་ཚོ་ཧ་གོ་རེད་ཡ། ཨ་ནི་ཁ་ཤས་འདི་ལ་དགའ་བོ་བྱེད་ཀྱི་འདུག་མི་གི་ལག་པ་གིས་བཟོ་གི་བཅུག་ར། ང་རང་ལ་ད་ལྟ་གཅིག་མོ་གིས་བཟོས་ཡོད་རེད་ཡ། འོ་འདི་དངོས་གནས་ཁོ་ར་ད་དགུན་ཁ་ལ་གཅིག་གྱོན་ཚར་དུས་དཔེ་འདི་འདུག་ཡ། དཔེ་དྲོན་པོ་བྱེད་རོ། ཨ་ནི་གྱོན་ར་དཔེ་ཁོ་ར་འདི་འདུག་ཡ། བརྗིད་ཉམས་ལོགས་ཀ་འདུག་ལས་བྱོས། ད་ཡ་སྐད་ཆ་འཕྲོས་འགྲོ་འདུག་ར། ཨ་ནི་སི་པན་ད་ལྟ་ཁྱོད་རང་ཚོ་གཟིགས་འདུག་ར། ད་མ་འོངས་པ་འདི་ན་སླེབས་རེད་ཡ། ཀྲོ་ནི་བྷའི་གི་ཚོང་ཁང་ན་སླེབས་རེད། ཨ་ནི་འདིར་ད་སི་པན་དེ་ཁྱེད་རང་ཚོ་གཟིགས་འདུག་ར། བྲོ་བ་དཔེ་ཆེན་པོ་རེད། འདི་ནང་ལོགས་ལ་ཨིན་གྷི་རི་ཌི་ཡེན་སི་ག་རེ་ག་རེ་ཡོད་ལབ་ན། སྒོག་པ་ཡོད་རེད། ཨ་ནི་འདི་ཡོད་རེད། ང་ཚོ་ཨ་ད་རག་ཡོད། ཨ་ད་རག་ཡོད་རེད། ཨ་ནི་ཚྭ་རོ། ཨ་ནི་སྣུམ་འདི་ང་ཚོ་འདི་གི་རེད། ད་འདི་སར་སོ་ཡོད། སར་སོ་ཏེལ་ཡོད། སར་སོ་འདི་སྣུམ་ཅིག་ཡོད། སྣུམ་ཡག་ག་འདི། འོ་འདི་བེད་སྤྱོད་བྱེད་དགོས་རེད། ཨ་ནི་དེ་མིན་རི་ཕའིན་ཨོའིལ་འདུག་ང་ཚོ་ཡ། སར་སོ་འདི་ཡ་ཏོག་ཙམ་འཕྲོད་བསྟེན་ལ་ཕན་པ་ཡོད་རེད་ལབ་ཀྱི་འདུག་འོ་འདི་གི་ང་ཚོ་སར་སོ་ནང་བེད་སྤྱོད་བྱེད་ཀྱི་ཡོད། ཨ་ནི་དེ་མིན་ཨ་ནི་སྐུ་མཁྱེན་ཡ། ཨོ་ཌར་གནང་རོགས་བྱེད་རོགས། ཨ་ནི་ཨོ་ཌར་བྱེད་ཡོད་ན་ཡོད་དེ་ངེད་ཀྱི་ཁ་པར་ཨང་གྲངས་འོག་ལ་བཞག་ཤོག་རོགས། འདི་ལ་ཁྱེད་རང་ཚོ་འབྲེལ་བ་བྱེད་ན་འགྲིག་གི་རེད། ཨ་ནི་ག་ལེ་གཅིག་ལས་ཡོད། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་སྐུ་མཁྱེན་རོགས། ཨོ་ཌར་གང་མང་མང་གནང་རོགས་བྱེད། ཨ་ནི་ང་ཚོ་བོད་པ་བོད་པ་ལ་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་ཁྱེད་རང་ཚོ་གིས་ང་ལ་རྒྱབ་སྐྱོར་གནང་ན། ཨ་ནི་ང་སླེབས་ས་གཅིག་ལ་100% སླེབས་ཀྱི་རེད་ད། ཁྱོད་རང་ཚོ་གི་རྒྱབ་སྐྱོར་ལ་བརྟེན་བྱས་ང་རང་ད་ལྟ་ག་རེ་ཡོད་པ་འདི་ཁྱོད་རང་ཚོ་བཀའ་དྲིན་རེད། ང་ཀོན་ཕི་ཌེན་སི་ཚ་བོ་འདི་འདྲ་མཐོང་གི་འདུག་དྲན་ན་ཚང་མ་སུའི་བཀའ་དྲིན་རེད། ཁྱེད་རང་ཚོ་བཀའ་དྲིན་རེད། ཨ་ནི་ང་ཡག་པོ་ཆགས་ཕྱུག་པོ་ཆགས་ཕྱིན་ན་ཚང་མ་སུའི་བཀའ་དྲིན་རེད། ཁྱེད་རང་ཚོ་བཀའ་དྲིན་རེད། འོ་འདི་ལས་རོ། ཨ་ནི་ང་རྗེས་མ་ཕྱུག་པོ་ཆགས་ཡོད་ར་ཡིན་ལབ་ཀྱི་མ་རེད་ད། ང་རང་རང་འཇོན་ནས་འདི་འདྲ་ཆགས་ཀྱི་རེད། རྩ་བ་ཉིད་ལབ་ཀྱི་མ་རེད་ད། ཁྱོད་རང་ཚང་མ་མཉམ་དུ་ཁྲིད་འགྲོ་གི་རེད། ཨ་ནི་འདི་གཅིག་ལབ་དགོས་དྲན་སོང་ར། ཨ་ནི་རྗེས་མ་ཡང་ག་ལེ་རེ་སི་པན་བཙོང་བཙོང་བཙོང་བྱེད་ཀྱི་རོ། ཡང་ཁེ་བཟང་ཅིག་རག་གི་རོ། ཁེ་བཟང་འདི་ང་ཚོ་ཡང་གཅིག་ཡོད། གཅིག་ང་ཚོ་བོད་པའི་ཀོ་མུ་ནི་ཊི་ལ་དེ་ཞིག་ཕན་ཐོགས་ཀྱི་ཨ་ནི་གཅིག་ཡོད། འོ་འདི་གི་འདྲ་འདུག་འཆར་གཞི་ཡོད་རོ། ཨ་ནི་འདི་དངོས་གནས་ཡོད་རོ། འདི་100%རེད་ད། འདི་ད་ཡིན་པ་རོ། ད་ལྟ་ང་རང་ཚོ་ཧབ་སུ་སྡོད་ཡོད་མ་རེད་རོ། ང་རང་ཚོ་རུམ་རེན་ཊི་འདུག་སྤྲད་འདི་བྱས་ནས་ཧབ་སུ་མ་སྡོད་དུས་བྱེའུ་ཆུ་བྱེད་མི་འདུག་རོ། ཨ་ནི་སོ་སོ་ལ་མེད་དུས་ཡང་སྨྱོན་པ་འདྲ་བྱས་བྱས་ན་ཡང་སོ་སོ་ལག་པ་སྟོང་པ་ལོན་ག་ལྷ་ཡོད་རོ། འོ་འདི་ད་ག་རང་ཡིན། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། སྐུ་མཁྱེན་གང་མང་མང་རྒྱབ་སྐྱོར་གནང་རོགས་བྱེད། བུ་ཡ་རབས་ལ། ཨ་ནི་སི་པན་དུ་དངོས་གནས་ཁོ་ར་དཔེ་ཞིམ་པོ་ཡོད་ད། མ་ཀ་སམ་དཔེ་ཞིམ་པོ་ཡོད། ཨ་ནི་གང་མང་མང་ཉོ་རོགས་བྱེད། ཚེ་རིང་བོད་རྒྱལ་ལོ།